ཚོ་གསུང་བཤད་གནང་མཁན་བཞི་པ་རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་ད་བྱང་ཆུབ་ཆོས་གླིང་གི་ད་དགོན་པའི་གི་ད་དགེ་བཤེས་མ་བཀུར་འོས་ཡེ་ཤེས་ལྷ་མོ་མཆོག་ནས་ཨ་ནི་ད་ལྟ་བཏང་སྙོམས་ཚད་མའི་ཐོག་ལ་གསུང་བཤད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་། ཞི་བདེའི་ཀུན་ཁྱབ་གླིང་ལ་བཞུགས་པའི་ནི་ཚོགས་གཙོ་ཡེ་ཤེས་བཀྲ་ཤིས་མཆོག་དང་། ཨ་ནི་གཞན་ཡང་དེ་རིང་གཏམ་བཤད་གནང་མཁན་ཨ་ནི་སློབ་སྟོན་པ་རྣམས་དང་ཨ་ནི་ཚོགས་པ་ནང་ཕེབས་པའི་ཨ་ནི་སྲིད་བཙུན་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་འདི་བགྲོ་གླེང་དབུ་མ་ཚུགས་སྔོན་ལ་ང་རང་གི་ངོ་སྤྲོད་རོབ་ཙམ་ཞུ་དགོས་ཟེར། ང་རང་ཕ་ཡུལ་དེ་ཨ་ནི་འབྲུག་ནས་ཡིན། ཨ་ནི་དགོན་པ་ཆ་བཞག་ན་རང་གི་ཤིང་ནས་གསུངས་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ནས་ཡིན། ཨ་ནི་ད་དགོན་པ་ནང་ལ་ཨ་ནི་འཛུལ་ཞུགས་བྱས་ཏེ་ཕྱི་ལོ་1990ཐམ་པ་ལོ་ལ་ཨ་ནི་དགོན་པ་ནང་འཛུལ་ཞུགས་བྱས། ཨ་ནི་དེ་ལོ་མང་པོ་ཅིག་རིང་ལ་ཨ་ནི་གཞུང་ལ་ཐོས་བསམ་བྱས། ཕྱི་ལོ་2016ཐམ་པ་ལོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དགེ་བཤེས་མ་ཐོན་པའི་དང་པོ་ནང་ཨ་ནི་དེ་མཚན་རྟགས་བཞེས་མཁན་རང་ཅིག་ཡིན། ད་ནི་ཆ་ལ་ཨ་ནི་ད་ལྟ་ཡ་ད་ང་གི་སློབ་སྦྱོང་བྱས་དང་བྱེད་བཞིན་པ་དང་ཨ་ནི་འཛིན་གྲྭ་འོག་མ་རྣམས་ལ་ཨ་ནི་དཔེ་ཆ་བྱེད་ཡ་དང་ཨ་ནི་རྩོད་པ་ཚོ་དེ་སྐབས་སུ་ལ་ཨ་ནི་ད་འདི་ལ་ལྟ་དགོས་ད་འདི་སུ་འགྲོ་དགོས་ཅིག་ཆགས་བསྡད་རེད། ཨ་ནི་ཅིག་དེ་རིང་འདི་སུ་མ་བགྲོ་གླེང་ཞུ་ཡ་དེ་ད་ནམ་རྒྱུན་དང་མི་འདྲ་བ་བྱས་དགེ་བཤེས་ལགས་ཀྱིས་ད་ནི་བཀའ་གནང་བ་བཞིན་དུ་ཨ་ནི་ང་ཚོ་གཏིང་ཟབ་པོ་འགྲོ་མ་དགོས་བྱས་ཨ་ནི་གཙོ་བོ་མི་མང་ལ་ཡང་ཕན་ཐོགས་ད་གོ་རྟོགས་སྤེལ་ཡ་དང་ཕན་ཐོགས་ཡོང་བའི་ཆེད་དུ་ཨ་ནི་ད་གཏིང་ཟབ་པོ་དང་འདི་ནས་མ་ཡིན་པ་བྱས་འདི་ནས་བཀའ་གནང་སོང་། ཨ་ནི་འདི་ཞུས་ཟིན་གྱི་ང་རང་གང་ཐུབ་ཅི་ཐུབ་ཅིག་མར་ཞུ་ཆོག་པ་དང་ཨ་འདི་བྱས་ད་མར་དབུ་འཛུགས་ཞུ་ཆོག་པ་ན། སྟོང་ཉིད་སྙིང་རྗེའི་གཟིངས་སུ་གྱུར་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་པའི་དབང་། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་གཞོན་ནུ་ལྷུན་གྲུབ་སོགས། ཕན་བདེ་མ་ལུས་པ་གང་ལས་བྱུང་བའི། སྟོང་ཉིད་སྙིང་རྗེའི་གཟིངས་སུ་གྱུར་པའི་ལམ། ཆེས་ཆེར་གསལ་བར་མཛད་པའི་སྐྱབས་ཡུལ་དམ་པ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། སྐབས་འདིར་གླེང་བར་བྱ་བ་ནི། ཚད་མེད་བཞི་ཡ་གྱལ་ཏེ་བཏང་སྙོམས་ཚད་མེད་ཡིན། སྤྱིར་བཏང་སྙོམས་ཚད་མེད་ཀྱི་གནད་དོན་རྣམས་ཕྲ་ཞིང་རྟོགས་པར་དཀའ་བས་ནི་བདག་ལྟ་བུ་ཡང་ནི་འདི་ཉིད་ཀྱི་རྣམ་དཔྱོད་བློ་གྲོས་ཀྱི་འོད་སྣང་མ་རིག་པའི་མུན་པས་བསྒྲིབས་པའི་ཨ་ནི་འཆིང་བ་ཀུན་ནས་ཞིག་གིས་བཏང་སྙོམས་ཚད་མེད་སྐོར་དཔྱད་པ་དང་གླེང་གཞི་བྱས་པའི་མཚམས་ལས་འདས་པ་ཞིག་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དགེ་བའི་བཤེས་གཉེན་རྣམས་དང་ཨ་ནི་འཛིན་གྲྭ་གཅིག་པའི་ཆོས་གྲོགས་རྣམས་ཀྱི་བཀའ་དྲིན་གྱིས་ཨ་ནི་གསུང་རབ་རྒྱ་མཚོ་ལྟ་བུ་ཆ་ཤས་ཙམ་ཞིག་ཨ་ནི་དཔྱད་རྩོམ་བྱ་ཡུལ་གྱི་སྐལ་བཟང་གི་གོ་སྐབས་ཐོབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རིམ་པ་དང་གསུམ་པ་བརྗོད་གཞི་དངོས་དེ་བཏང་སྙོམས་ཚད་མེད་ཐོག་ལ་གླེང་མོལ་བྱ་བ་དང་ཆེད་ནས་གཉེར་བར་བྱ། སྤྱིར་བཏང་གི་ད་བརྗོད་གཞི་དང་པོ་ད་ཞུས་ཟིན་པ་རུ་ཞིག་རེད། ཚད་མེད་བཞི་ཡ་གྱལ་བཏང་སྙོམས་ཚད་མེད་དེ་ཆགས་བསྡད་ཡོད་རེད། ཨ་ནི་བཏང་སྙོམས་ཚད་མེད་ད་དང་པོ་ག་རེ་ཟེར་ན་ད་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་འགོག་པ་ཚད་མེད་དང་སློབ་དཔོན་མ་རྣམས་ཀྱིས་ད་ཕྲ་ཞིང་འགྲོ་བ་དཔེ་མི་སྲིད་པ་ཡག་པོ་གསུངས་གནང་སོང་། སྤྱིར་བཏང་གི་ད་ང་རང་གི་དུས་སུ་མ་ཞུས་ན། བྱམས་པ་ཚད་ལབ་ན་ད་ག་རེ། སེམས་ཅན་ཨ་ནི་སྡུག་བསྔལ་ཕོངས་ཏེ་ད་བདེ་བ་དང་མི་ལྡན་པའི་གང་ཟག་ལ་དམིགས་ནས་ནི་བདེ་བ་དང་ལྡན་པ་དང་། ད་ཨ་ནི་ཚད་མེད་ལབ་ན་སེམས་ཅན་སྡུག་བསྔལ་དང་མནར་བསྡད་པའི་གང་ཟག་རྣམས་ལ་དམིགས་ནས་ཨ་ནི་ད་སྡུག་བསྔལ་དང་ལྡན་ན་ཅི་མ་རུང་སྙམ་པ་དང་། ཨ་ནི་བདེ་བ་དང་ལྡན་པའི་ད་སངས་རྒྱས་འཕགས་པ་དང་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་ལ་སོགས་པ་དང་ཉོན་མོངས་ཤས་ཆེ་བའི་སྒོམ་པ་པོ་གང་ཟག་རང་རྒྱུད་ལ་ཨ་ནི་བདེ་བ་དང་ལྡན་པ། དེ་ནས་ཀྱི་བདེ་བ་དང་ལྡན་པ་དེ་ཐེབས་པའམ་རང་གིས་ཤེས་པའི་ཐོག་ནས་ཨ་ནི་འདི་བདེ་བ་འདི་དང་ནམ་ཡང་མི་འགྲོགས་ཤོག་སྙམ་པའི་དེ་ལ་འགོག་པ་ཚད་མེད་དང་། ད་བཏང་སྙོམས་ཚད་མེད་སྐབས་འདི་ང་ཡི་བརྗོད་བྱ་འདི་བཏང་སྙོམས་ཚད་མེད་ལ་འདི་དཔེ་མི་སྲིད་པ་གལ་ཆེན་པོ་ཞིག་ཆགས་བསྡད་རེད། ཆེས་བྱེད་མཁན་དང་མ་བྱེད་མཁན་ལ་བལྟས་མ་བལྟས་པའི་ཨ་ནི་ད་སྤྱི་ཚོགས་སྒེར་ག་ནས་ཅིག་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད། ད་ནི་ད་བཏང་སྙོམས་ཚད་མེད་ལ། ཡི་གེ་ད་བཏང་སྙོམས་ཚད་མེད་ག་ནས་བཤད་ལ་རེད། ཉེ་རིང་ཆགས་སྡང་དང་ཨ་ནི་ལྷུང་བསྡད་མཁན་གང་ཟག་དེ་ཚོ་ལ་ནི་དམིགས་ནས་ད་འདི་འདྲ་ཉེ་རིང་ཆགས་ན་འདྲེ་ན་ཅི་མ་རུང་སྙམ་པའི་འདི་འདྲ་གི་ད་བློ་འདི་འདྲ་གི་ད་བསམ་བློ་ད་བཏང་བའི་རིགས་དེ་ལ་ག་རེ་ད་བཏང་སྙོམས་ཚད་མེད་འདྲ་བོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་ན་ད་བརྗོད་གཞི་གཉིས་པ་འདི་ག་རེ་ཟེར་ན། ད་བཏང་སྙོམས་ཚད་མེད་ཀྱི་དོན་ཟེར་ན་ག་ནས་བྱ་བ་ལས་ཟེར་ན། དམིགས་པ་སེམས་ཅན་ཚད་མེད་པ་ལ་དམིགས་པའི་ཨ་ནི། ཆགས་སྡང་དང་འདྲེས་ནས་རོ། ཆགས་སྡང་གི་བློ་བཏང་སྟེ་སེམས་སྙོམས་པར་སྒྲུབ་པ་ཞིག་ལ། སེམས་སྙོམས་པར་སྒྲུབ་པ་ཞིག་ལ་བར་དམིགས་པ་ཚད་མེད་པ་ལ་དམིགས་ནས་ཨ་ནི་ཆགས་སྡང་གི་བློ་བཏང་སྟེ་དགྲ་གཉེན་ལ་ཨ་ནི་དགྲ་དང་གཉེན་ལ་སེམས་སྙོམས་པར་སྒྲུབ་པ། ད་གོང་ནས་གསུངས་པ་ནི་མང་པོ་ཞིག་གསུངས་ཟིན་པ་རེད་ར། ད་ན་ཨ་ནི་ག་ཟེར་ན་དགྲ་དང་གཉེན་ལ་སྙོམས་པ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ད་ང་ཚོ་ག་ལོག་རེད་ད། དཔེར་ན་སྙོམས་པ་རུ་ག་འདྲ་འགྲོ་བ་ཟེར། ད་ནང་གི་བཏང་སྙོམས་ཚད་མེད། སྤྱིར་ད་ག་རེ། བཏང་སྙོམས། ད་དྲང་བདེན། ཨ་ནི་བཏང་སྙོམས་ལབ་ཡ་དང་ཚད་མེད་བཏང་སྙོམས་ལབ་ཡ་ད་ག་ནི་ས་མི་སུ་རེ་ཞིག་ཡིན་པ་ཡིན་ན་ཡང་རོ་ལ། ད་བདེ་བ་མི་བདེ་བ་གཅིག་པ་ཡིན་པ། ཨ་ནི་མ་རེད། བདེ་བ་བདེ་བ་གཅིག་པ་ཡིན་པ་དང་སྡུག་བསྔལ་མི་བདེ་བ་གཅིག་པ་ཡིན་པ། རང་མི་ཡིན་པ་ཞིག་ནི་གཞན་ལ་མི་ཡིན་པ་དང་དེ་འདྲ་གི་ད་བསམ་བློ་བཏང་ཆོག་དང་། ཨ་ནི་དཔེར་ན་མི་གཞན་གྱིས་སོ་སོ་ལ་ཨ་ནི་ད་མ་དགའ་བ་དང་ཁ་རྡུང་ལ་སོགས་ཁ་རྡུང་ཚིག་རྡུང་ལ་སོགས་པ་དང་ཨ་ནི་ག་རེ་ཟ་གཡོ་སྒྱུ་ཕྲ་ཚོམ་འདི་ནི་བྱེད་པ་བྱེད་དུས་ཙམ་པ་ལ་སོ་སོ་ལ་ད་བདེ་བ་མ་ཡོང་བ་དང་སེམས་སྐྱིད་པོ་མ་ཡོང་བ་དང་ཨ་ནི་ད་ག་ལོར་སེམས་སྐྱོ་བ་དང་འདི་ནི་གི་དཀའ་ངལ་མང་པོ་ཡོང་བ་ནང་བཞིན་གྱི་སོ་སོ་གི་ཕར་ཕྱོགས་ངོས་ལ་བྱེད་པ་ཡིན་ན་ཡང་གཅིག་མཚུངས་རེད། མི་གཞན་གྱིས་སོ་སོ་ལ་བྱེད་པ་ཡིན་ན་ཨ་ནི་འདི་ནི་གི་ཡོང་གི་འདུག་འདི་ནང་བཞིན་གྱི་ཆགས་སྡང་ཕྱོགས་རིས་སོ་སོ་ལ་བྱེད་པ་ཡིན་ན་མ་སྐྱིད་པ་དང་དེ་དགོན་པ་ཡིན་ན་དགོན་པ་བདེ་བདེ་མེད་པ་དང་ད་ག་བ་ཡིན་ན་ད་ནང་ལ་ཡིན་ན་ནང་ལ་བདེ་བདེ་མེད་པ་དང་འདི་ནི་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད་བ། འདི་ནང་བཞིན་མི་གཞན་ལ་ཡང་འདི་བྱེད་པ་ན་འདི་ཡོང་བ་རེད་བསམ་བསམ་ཞིག་འདི་ནི་གནང་ཐུབ་པ་ད་རིགས་འདི་ལ་ད་བཏང་སྙོམས་ཚད་མེད་རོགས་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་དཔེ་རུ་ཞུས་པ་ན་རེད་བ། ཞིང་རྨོ་བ་ལ་ཨ་ནི་ཐོག་མར་ས་བོན་འདེབས་སུ་ཟིན་ཏེ། ས་ཁོད་སྙོམས་པོ་ཅིག་ང་ཚོ་ད་བཟོ་དགོས་འདུག་བ། ས་ཁོད་སྙོམས་པོ་ཅིག་མ་བཟོ་བ་ཡིན་ན་ཨ་ནི་ས་བོན་འདེབས་པ་ཡིན་ན་མྱུ་གུ་ལ་སོགས་པ་ཡག་པོ་སྐྱེ་ཐུབ་ཀྱི་མ་རེད། དེ་མེད་ན་ད་མ་འོངས་པ་ལ་བདེ་པོའི་ངང་ནས་སྐྱིད་པོའི་ངང་ནས་ནི་ག་རེ་ཟེར་ན་ལོ་ཏོག་ད་ལོངས་སྤྱོད་ཐུབ་ཀྱི་མ་རེད་བ། དཔེ་དེ་བཞིན་དུ་ཨ་ནི་ང་ཚོ་དགྲ་དང་གཉེན་འདི་ལ་སེམས་འདི་སྙོམས་པོ་འདྲ་བོ་བྱེད་མ་ཐུབ་པ་ཡིན་ན། ཆགས་སྡང་དང་ཕྱོགས་ལྷུང་སུ་ད་འགྲོ་བསྡད་པ་ཡིན་ན། ཨ་ནི་ང་ཚོ་ད་གོང་དུ་ད་ནི་གསུངས་ཟིན་པ་འདི་བྱམས་པ་ཚད་མེད་ལ་འདི། བྱམས་པ་དེ་བྱམས་པ་ཚད་མེད་སྐྱེ་ཐུབ་མ་རེད། བྱམས་པ་སྐྱེས་ན་བྱམས་པ་ཕྱོགས་རེ་ཙམ་དང་། སྙིང་རྗེ་ཡིན་ན་སྙིང་རྗེ་ཕྱོགས་རེ་ཙམ་དང་། དགའ་བ་ཡིན་ན་དགའ་བ་ཕྱོགས་རེ་ཙམ་མ་གཏོགས། དངོས་གནས་ནི་ད་བྱམས་པ་ཚད་མེད་ཡང་དག་པ་ཅིག་དང་དངོས་གནས་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་བཏང་སྙོམས་ཚད་མེད་ཅིག་སྐྱེ་གི་རེད་ཟེར་ནས་སྐྱེ་གི་མ་རེད། ད་ག་ས་དགའ་བ་ཚད་མེད་ཅིག་སྐྱེ་གི་རེད་སྐྱེ་གི་མ་རེད། ཅི་ད་ང་ནི་ཤི་བའི་རིམ་པར་དབང་དུ་བྱས་པ་ཡིན་ན། ད་ན་ག་ས་དང་པོ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་གསུམ་པ་བཏང་སྙོམས་ཚད་མེད་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་སོ་སོ་གི་བློ་སྦྱང་བའི་རིམ་པའམ། འདི་ནི་གི་ཉམས་ལེན་དབང་གི་རིམ་པ་དབང་དུ་བྱས་པ་ཡིན་ན་བཏང་སྙོམས་ཚད་མེད་དེ་ངེས་པར་དུ་སྔོན་ལ་འགྲོ་དགོས་ཀྱི་རེད། གལ་སྲིད་སྔོན་ལ་མ་འགྲོ་བ་ཡིན་ན་ད་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་འདི་ནི་བྱམས་པ་ཚད་མེད་ལ་སོགས་པ་དེ་སྐྱེ་ཐུབ་ཡ་མེད་པ་རེད། བྱམས་པ་ཚད་མེད་ལ་སོགས་པ་དེ་སྐྱེ་བ་ལ་ག་རེ་ལ་རག་ལས་པ་རེད་ཟེར་ན་སྙིང་རྗེ་ཚད་མེད་ལ་རག་ལས་པ་རེད། ག་ས་བཏང་སྙོམས་ཚད་མེད་ལ་རག་ལས་པ་རེད། བཏང་སྙོམས་ཚད་མེད་མེད་པ་ཡིན་ན་ང་ཚོ་ག་བྱམས་པ་མི་སེམས་ཚང་མ་ལ་དམིགས་པའི་བྱམས་པ་ཚད་མེད་དེ་སྐྱེ་གི་མ་རེད། སེམས་ཅན་ཚད་མེད་པ་ལ་དམིགས་པའི་བྱམས་པ་ཚད་མེད་དེ་སྐྱེ་ཐུབ་མ་རེད། སེམས་ཅན་ཚད་མེད་པ་ལ་དམིགས་པའི་སྙིང་རྗེ་ཚད་མེད་དེ་སྐྱེ་ཐུབ་མ་རེད། སེམས་ཅན་ཚད་མེད་ལ་དམིགས་པའི་དགའ་བ་ཚད་མེད་དེ་སྐྱེ་ཐུབ་ཡ་ཁོ་རང་ཡོད་པ་མ་རེད། བྱས་ཙང་འདི་ནི་གི་སྐྱེ་བ་ལ་ག་བ་ལ་རག་ལས་ཀྱི་རེད་ཟེར་ན་ད་བཏང་སྙོམས་ཚད་མེད་ལ་རག་ལས་ཀྱི་འདུག་དེ་ཡང་ཡིན་པ་དེ་ཡང་ང་ཚོ་ད་ག་ཟེར་ན། མ་འོངས་པའི་གི་སངས་རྒྱས་ཨ་ནི་རྗེ་བཙུན་བྱམས་མགོན་གྱིས་མདོ་སྡེ་གི་ནང་ལ་གསུངས་ཡོད་ལ་གསུངས་ཡོད་རེད་བ། འདི་ནི་སྤྱིར་བཏང་གི་ད་ཞུ་མང་པོ་ཞིག་ན་གསུངས་ཡོད་རེད་གསུངས་ཡོད་རེད། དེ་ནས་ངས་འདི་ཚང་མ་ཨ་ནི་ངས་ཞུ་ཤེས་ཀྱི་མ་རེད། ཞུ་ན་ཡང་ད་ཞེ་དྲག་ད་འདི་ནི་ག་རེ་ཟེར་ད་ཕན་ཐོགས་སུ་ཡོང་མ་རེད་བསམ་གྱི་འདུག་ག་རེ་གསུངས་རེད། ཕན་བདེ་སྒོ་ལྔའི་ལ་ཕྱག་འཚལ་རེད་གསུངས་ཡོད་རེད། ཕན་བདེ་སྒོ་ལྔའི་ལ་ཕྱག་འཚལ་ཟེར་ན་མདོར་ན་ག་ནས་ཞིག་ལབ་པ་རེད། སེམས་ཅན་ལ་ཆགས་སྡང་དང་བྲལ་ནས་ཕན་བདེ་ལ་འགོད་པར་འདོད་པའི་དགོངས་པ་བཞེས་མཁན་འདི་རོལ་གྱི་བསམ་བློ་ཞིག་ལ་བཏང་སྙོམས་ཚད་མེད་ཟེར་ད་གསུང་གི་ཡོད་རེད་བ། ད་འདི་སོང་ཙང་འདི་རོལ་གྱི་སེམས་ཅན་ལ་ཆགས་སྡང་དང་བྲལ་ནས་ཕན་བདེ་ལ་འགོད་པར་འདོད་པ་འདི་ཉེ་རིང་ཆགས་སྡང་བདེ་བས་ན་འདི་ནི་ཡོང་ཡ་མ་རེད་ད། སུ་ལ་དགའ་བ་རྙེད་ས་འདི་ལ་བདེ་བ་བདེ་བ་ད་ཕན་བདེ་ལ་འགོད་པར་འདོད་པ་དང་དགྲ་དང་ཨ་ནི་འདི་བཏང་ག་ས་བར་མ་འདི་ཚོ་ལ་འདི་ཕན་བདེ་འགོད་པར་འདོད་པ་འདི་དགོངས་པ་འདི་བཞེས་ཐུབ་ཀྱི་མ་རེད་བ། འདི་སོང་ཙང་ད་འདི་འདྲའི་གི་བསམ་བློ་འདི་ག་ནི་ད་ང་ཚོས་འཚོ་སྡོད་བྱེད་པའི་སྤྱི་ཚོགས་དང་ཨ་ནི་ཁོར་ཡུག་འདི་ཡང་ཨ་ནི་ད་འཚོ་བའི་ཀུན་སྤྱོད་དང་ཤིན་ཏུ་འོས་འཚམ་ཞིག་ཏུ་མ་ཚད། སྤྱི་ཚོགས་ཀྱི་བདེ་སྐྱིད་འབྱུང་བའི་གཞི་མ་ཡང་ཆགས་བསྡད་འདུག་བ། ད་སྤྱི་ཚོགས་ཀྱི་བདེ་སྐྱིད་འབྱུང་བའི་ད་གཞི་མ་རེད། བཏང་སྙོམས་ཚད་མེད་པ་ཡིན་ན་ད་ང་ཚོས་ད་བདེ་སྐྱིད་འབྱུང་བའི་ཞིག་ཆགས་ཡོད་མ་རེད་བ། ད་དེ་སོང་ཙང་ཨ་ནི་ང་ཚོའི་ནང་མི་ཚོའི་བརྩེ་བ་དང་ཡིད་ཆེས་ཀྱིས་ཕོངས་པའི་དབང་གིས་ཆགས་སྡང་གི་སེམས་རྒྱ་ཡན་དུ་བཏང་སྟེ་རེད་བ། ད་སེམས་རྒྱ་ཡན་དུ་བཏང་ནས་ལྷོད་ཡངས་དུ་ཤོར་ནས་སྣང་མེད་རུ་ཤོར་ཤོར་བ་འདྲ་བོ་བྱས་ནས་འདི་ལ་ཨ་ནི་ད་ག་ལོ་རེད། སྐྱོན་ཕ་སྐྱོན་ཡིན་པ་ད་ལྟ་ཡ་ཕར་བཞག་ཡོན་ཏན་དུ་མཐོང་དེ་འདི་ནི་མང་པོ་ཡོད་ར། ང་ཚོ་ནོར་འཁྲུལ་ནོར་ནས་འདི་འདྲ་གི་འདི་ནི་ཡོང་བསྡད་ཡོད་ར། དེ་སོང་ཙང་ཨ་ནི་འདི་འདྲ་གི་ཨ་ནི་ད་ཆགས་སྡང་གི་དབང་གིས་སེམས་རྒྱ་ཡན་དུ་བཏང་ནས་རང་བཞིན་འདྲ་མཉམ་དུ་ལྟ་བས་དེ་སེམས་སྙོམས་པར་དེ་སྒྲུབ་མ་ཐུབ་པ། སེམས་སྙོམས་པ་དེ་སྒྲུབ་མ་ཐུབ་པས་ཐ་ན་ཨ་ནི་སོ་སོའི་གཉེན་ཉེ་དང་ཨ་ནི་ནང་མི་དང་ནང་མི་བར་ལ་མི་མཐུན་པའམ་དཀའ་ངལ་ཡོང་བཞིན་པ་རེད། ཨ་ནི་ང་རང་ཚོ་ད་ཚང་མས་མཁྱེན་ད་མཁྱེན་གསལ་རེ་བ་ཞིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ང་ཚོ་འཛིན་གྲྭ་གཅིག་པ་ནང་ཕན་ཚུན་མ་འཆམ་པ་དང་བཏང་སྙོམས་མེད་པའི་རྐྱེན་གྱིས་རོ། བཏང་སྙོམས་ཀྱི་སེམས་མ་བཏང་བ་ཡིན། འཛིན་གྲྭ་གཅིག་པ་ནང་མི་ཚོ་མ་འཆམ་པ་དང་། ཨ་ནི་བཟའ་ཚང་ཕན་ཚུན་འཆམ་མཐུན་མེད་པ་དང་། ཨ་ནི་ང་ཚོ་ཕྱི་ལོགས་ནང་མི་ཚོ་ཕྱོགས་མེད་དུ་ལྟ་བ་དང་། སྤྱི་ཚོགས་ནང་རྙོག་དྲ་དང་། ཨ་ནི་རྒྱལ་ཁབ་ནང་རྙོག་དྲ་དེ་དག་ཐམས་ཅད་ག་ནས་དབང་ཆ་སེམས་མ་སྙོམས་པ་དབང་གིས་ཡོང་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་སེམས་མ་སྙོམས་པ་དེ་ནི་གང་གིས་བྱས་པ་རེད་ཟེར་ན་ཞུ་བ་ཡིན་ན། ཨ་ནི་ང་ཚོ་མཐུན་ལམ་བཟོ་བྱེད་ཀྱི་བརྩེ་བ་དང་གཟུ་བོར་གནས་པའི་རྒྱུ་བཏང་སྙོམས་ཀྱིས་མ་འདང་བས། དེ་ལ་ཨ་ནི་ཆགས་སྡང་གི་རིགས་སུ་སྐྱེས་པའམ་ཆགས་པ་ཆེ་ཆུང་གིས་མ་སྙོམས་པ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ང་ཚོས་ཨ་ནི་དཔེ་མཚོན་ཅིག་ཞུ་བ་ཡིན་ན་ཡོད་རེད། དེ་ཡོད་པ་དེ་ཡང་ཨ་ནི་ག་བ་ན་གསུངས་ཡོད་ཟེར་ན། ད་གཞུང་ཆེན་མོ་ཁག་མང་པོ་ཞིག་ལ་ད་འདི་ནས་ཀྱི་ད་སྤྱི་བཏང་གི་འགོ་བསྡུས་གྲྭ་ནས་འགོ་བཙུགས་པའི་ད་མཐའ་ཨ་ནི་བསྡུ་བའི་བར་དུ་འདི་ནས་ཡང་བསྐྱར་ད་འདི་རུ་གི་འགོ་ཐབས་ཡང་བསྐྱར་གསུངས་ཡོད་རེད་བ། ད་འདི་སོང་ཙང་ག་ནས་ཞིག་གསུངས་ཡོད་རེད་ཟེར་ན། སེམས་ཅན་ད་སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་། ད་འོ་ན་དེ་དག་ལ་ཅི་ཞིག་གོམས་པས་ཆགས་སྡང་སྤོང་ཞེ་ན། ནི་དགྲ་ཕྱོགས་ལ་སྡང་བ་དང་། ཨ་ནི་གཉེན་ཕྱོགས་ལ་ཆགས་པ་རོ། འདི་གཉིས་ཀྱི་ཆགས་སྡང་གཉིས་པོ་དེ་སྤོང་བའི་གི་ཐབས་ཤིག་ག་འདྲ་བྱེད་དགོས་རེད་ཟེར་ན། འདི་ལ་གཉིས་ཡོད་རེད། སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་སུ་ཡོད་པ་ཡིན་ན། ཁ་ཅིག་ལ་ཉེ་བར་བཟུང་ནས་ཕན་འདོགས་ཤིང་། ཁ་ཅིག་ལ་ད་ག་རེ་རིང་བ་བཟུང་ནས་གནོད་པ་བྱེད་པ། ཕན་པ་མི་བྱེད་པ་མི་རིགས་སོ་སྙམ་པའི་དགོངས་པ་འདི་ནི་བཞེས་དགོས་པ་དང་། སོ་སོའི་ངོས་ནས་ཡིན་ན་ཡང་ཐོག་མ་མེད་པ་ནས་ར་བ། ཨ་ནི་འཁོར་བ་ན་སེམས་ཅན་གང་བདག་གི་གཉེན་དུ་མ་གྱུར་པའི་གང་ཡང་མེད་པས། གང་ལ་ནི་ཆགས་པར་བྱ་ལ་གང་ལ་ནི་སྡང་བར་བྱ་ཟེར་འདི་ནི་གི་ད་དུས་སུ་གསུངས་ཡོད་རེད། བྱས་ཙང་ཨ་ནི་ད་འདི་ཚང་མ་ག་རེ་དགྲ་ཕྱོགས་ལ་ཨ་ནི། ད་ག་ལེ་ཞེ་སྡང་ཤུགས་ཆེ་བ་དང་། དགྲ་ཕྱོགས་ལ་ནི་ད་ཕྱོགས་སུ་ལྷུང་འདོད་ཡིན་ན། ཞེ་སྡང་གི་ཕྱོགས་སུ་ལྷུང་འདོད་ཡིན་ན། ད་དགོངས་པ་འདི་ནི་བཞེས་དགོས་ཅི། ད་གཉེན་པོ་འདི་ནི་རུ་བསྟེན་དགོས་དང་། སོ་སོ་གི་ནི་ད་ཉམས་ལེན་ད་གོམས་འདྲིས་འདི་ནི་རུ་ཞིག་བསྟེན་དགོས། ད་འདི་བཞིན་ནི་གསུངས་ཡོད་རེད། ད་རང་ཕྱོགས་ལ་རེད་བ། ད་གཉེན་གྱི་ཕྱོགས་ལ་ནི་ཕྱོགས་སུ་ལྷུང་འདོད་པ། འདི་ལ་དགའ་གདུང་དང་། དགའ་གདུང་ངམ་བརྩེ་གདུང་། ཨ་ནི་འདི་ལ་ཨ་ནི་ཆགས་ཞེན་གྱི་དབང་དུ་ལྷུང་བསྡད་པ་ཡིན་པ་ན། འདི་ལ་འགོག་ཐབས་དང་ད་འདི་སྤོང་ཐབས་ཀྱི་རྐྱེན་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། ཨ་ནི་ག་རེ་གསུངས་རེད་ཟེར་ན། ནམ་ཚོད་ད་རྗེ་རིན་པོ་ཆེ་གིས་གསུངས་པའི་ལམ་རིམ་ཆེན་མོ་ནང་ལ་འདུག་ཟེར་ནས་དྲངས་བཞག་ཡོད་རེད། ཨ་ནི་བུ་མོ་ཟླ་བ་ཆོས་ཀྱིས་ཨ་ནི་ཞུ་བ་ལས། ད་བུ་མོ་ཟླ་བ་ཆོས་ལ་ནི་ཁོ་རང་བྱང་ཆུབ་སེམས་དཔའ་དང་ད་སངས་རྒྱས་ཡིན་ཟེར་བ་རེད། ཁ་ནི་ད་འདི་ནི་གི་ད་ཆོས་ཀྱི་གནས་ཚུལ་མཐོ་པོ་ཅིག་ད་རྒྱུད་ལ་འཁྲུངས་བསྡད་ཅིག་ཆགས་ཡིན་ས་རེད། ག་རེ་གསུངས་རེད་ཟེར་ན། བདག་གིས་སྔོན་ཆད་ཁྱེད་རྣམས་ཐམས་ཅད་བསད། བདག་ཀྱང་ཁྱེད་ཀྱིས་སྔོན་ཆད་གཤགས་བཞིན་དུ། ཀུན་ཀྱང་ཕན་ཚུན་དགྲ་དང་བསྲེས་པ་ཡིན། ཁྱེད་ཅག་ཇི་ལྟར་དེ་ཕྱིར་སེམས་ཀྱང་བསྐྱེད་ཟེར་ནས་གསུངས་ཡོད་རེད། ད་དེ་ཟེར་ན་ག་རེ་ཟེར་ན། ངེད་ཀྱིས་ཁྱེད་ཚོ་ཚང་མ་ཕན་ད་བསད་མ་མྱོང་ད་ཡོད་མ་རེད། བསད་རེས་བྱས་མ་མྱོང་བ་དང་དགྲ་བྱས་མ་མྱོང་ད་ཡོད་མ་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་ན་ཡང་ང་ལ་ཨ་ནི་ངེད་ཀྱི་གཟུགས་པོ་དེ་བཞིན་གཤགས་ཤིང་གཏུབས་པ་དང་དེ་ནི་བྱས་ཡོད་རེད། དེ་འདྲ་ཡིན་པ་ན་ང་ཚོ་ལ་ཨ་ནི་གཉེན་ཕྱོགས་ལ་ཆགས་དགོས་ཅིག་དང་དགྲ་ཕྱོགས་ལ་སྡང་དགོས་དང་དེ་ནི་དངོས་པོའི་གནས་ཚུལ་དེ་བསམ་བློ་ཞིབ་ཚགས་པོ་ཞིག་དགོངས་པ་བཞེས་པ་ཡིན་ན་འདི་ནི་ཞིག་བྱེད་ཡ་ཞིག་མི་འདུག་ཨ་ཟེར། བྱེད་ཡོད་པ་ཞིག་ཆགས་ཀྱི་མི་འདུག་ཨ་ཟེར། འདི་ནི་གི་ད་དཔེར་ན་ད་ང་ཚོ་ད་དགྲ་ཡིན་ན་དགྲ་ངེས་པ་མེད་པ་དང་གཉེན་ཡིན་ན་གཉེན་ངེས་པ་མེད་པ། ག་རེ་ཟེར་ན་ཚེ་སྟོད་ལ་དགྲ་ཡིན་པ་ཡིན་ན་ཚེ་སྨད་ལ་ཁོ་གཉེན་མཆོག་ཏུ་གྱུར་པ་ད་ཆགས་སྲིད་པ་རེད། ང་རང་ཚོ་ད་འདི་གི་མཐོང་གསལ་རེད། མཁྱེན་གསལ་རེད་རོ། ཨ་ནི་ཚེ་སྨད་ལ་ཨ་ནི་ད་འདི་ས་ཚེ་སྟོད་ལ་གཉེན་ཡིན་པ་ན་ཚེ་སྨད་ལ་དགྲ་འགྱུར་བ་དང་ཚེ་སྟོད་ལ་དགྲ་ཡིན་པ་ན་ཚེ་སྨད་ལ་དགྲ་འགྱུར་བ་ད་ངེས་པ་མེད་པ། འཕགས་པ་ཀ་ཏྱ་ཡ་ན་གིས་གསུངས་ཡོད་རེད་བ། འདི་གསུངས་པ་ནང་བཞིན། ཕ་ཤ་ཟ་ཞིང་མ་ལ་བརྡེག། ལས་ངན་དགྲ་བོ་པང་ན་བཟུང་། ཆུང་མས་ཁྱོ་ཡི་རུས་པ་འཆའ། ཨ་ནི་ཁོ་རའི་ཆེད་ལ་གད་མོ་བྲོ་ཟེར་ནས། འདི་འདྲའི་ཡ་རབས་ཀུན་གྱི་ཚུལ་བཞིན་ཞིག་ཡོང་བ་ལ་ག་ནས་ཞིག་དགོས་རེད་ཟེར་ན། བཏང་སྙོམས་ཚད་མེད་ཀྱི་དངོས་གཞི་སྐྱེ་བ་ཡིན་ན། ད་བཤད་མ་དགོས་ཤིག་རེད་བ། ད་བཅོས་མ་ཚུན་ཆད་ཀྱང་མེད་ན་མི་རུང་བ་ཅིག་ཨ་ནི་ང་ཚོས་ནི་མེད་ན་མི་རུང་བའི་བཏང་སྙོམས་ཚད་མེད་དམ་པ་འདི། འདི་གི་རྐྱེན་པས་འདི་ནས་མ་གནས་སྐབས་འདི་འདྲའི་ཞུ་ཡ་ཡིན། རྗེས་ལ་དུས་ཚོད་རག་པ་ཡིན་པ་ཡིན་ན་ནི་ང་ཚོ་དྲི་བ་དྲིས་ལན་དང་འདི་འདྲའི་ཅིག་ཞུ་ཆོག་པ་བྱེད། ད་ལྟ་ང་ཚོ་ཏོག་ཙམ་ཕྱི་པོ་ར་ཆགས་སོང་དགོངས་སེལ་ཞུ་གི་ཡོད། ཨ་ནི་ང་ཚོ་མཐའ་མ་འདི་ད་ལྟ་དྲི་བ་གནང་མཁན་ཁ་ཤས་ཅིག་འདུག་འདི་ང་ཚོ་ད་ལྟ་དགེ་བཤེས་མ་དང་ད་ལྟ་ས་སྐྱ་བཙུན་མའི་མཐོ་སློབ་ཀྱི་ད་སློབ་དཔོན་མཆོག་ཀུན་དགའ་བདེ་ལྡན་ལགས་མཆོག་དྲི་བ་ཡོད་པ་ཡིན་ན་མཉམ་དུ་འདི་འདྲ་ཅིག་ཕུལ་ཆོག་པ་བྱེད། ཨ་ནི་ད་ལྟ་ང་ཚོ།